དེ་ནས་བུ་ལས་དགོང་མོ་ཞག་གི་མགོ་སོང་གཅིག་ཟིག་ནས་བསྡད་བཏང་དེ་གི་ད་དེའི་སྐབས་སུ་ཀྱང་ཐོབ་ཐང་ལག་ཁྱེར་ཅན་དགོས་ཟེར་གྱི་དེ་མོ་ཅང་ན་མི་དགོས། མགྲོན་ཁང་ནང་འདི་གི་འདི་གི་སོང་ན་ངེས་ངེས་བ་གི་ཆི་ཟིག་ཅིག་བཏང་ན་རྩ་ནར་ཉན་ནི་མ། དེ་གི་ད་སོང་ད་ད་སོང་ད་ད་སོང་ད་སི་ཁྲོན་ཨ་པ་ཀྲིག་ཟེར་གོ་ནོ་ད་མར་ཁང་ཟེར་གོ་ནོ་ད་ཨ་པ་ཀྲིག་རི་མོ། དེ་ཐོན་ད་སི། ད་དོག་འགྱོ་དགོས་སི་དེ་བ་ད། ད་དེ་ཉི་མ་ཟིག་ཆ་གཅིག་གི་སོང་ད་སི་གོ་ད་དེ་རིང་ལམ་ར་དེ་མར་དུ་མོ་ཟེར་དེ་གི་དལ་ད་མར་ཁང་ཟེར་གོ་ནོ་མར་ཁམས་ཟེར་གོ་ནོ་ད་དེ་ཟིག་ཡིན་གོ་གི། ད་དེའི་ཁུལ་ཐོག་དོག་ཡིན་ནི་ན། ང་བ་ཁུལ་ཐོག་ཡིན་ནི་ན་མིན་ནི་ན་ར་མ་ཤེས། ད་ད་དེ་ཟིག་ག་ཐོན་ཐང་ཟིག་ད་དེ་ཟིག་ག་སོང་ད་ནབ་ཆུད་གི་བཀོད་པ་འཐེན་ནི་དལ་ད་དེ་ཟིག་ག་ཐོན་ནི། དེ་གི་ད་ཚོ་དེ་ན་ར་བ་གི་རང་ཨ་ཕ་བཟང་ས་དེ་གི་ད་བ་གི་རང་ཁྲིག་སེ་ཡོད་གི། ད་གི་ནབ་ཆུད་དེ་བཙའ་ཡི་དེ་གི་ད་དེ་རིང་ཁ་པར་བ་ནི་མ་དྲ་དེ་ཐོན་དང་ད་ཨ་ཕ་ནབ་ཆུད་དེ་ད་སྐྱ་ཡི་སོང་ནི་ཟེར་ཀ་དེ་དེ་སྐྱ་ཡི་ད་ནི་སྐོར་སྐོར་སོང་དང་ད་དེ་ད་ཟིག་ན་ཅིག་བཙའ་རྒྱུ་ཟིག་གི་མྱི་ཟིག་བཙའ་ཡི་དེ་གི་དང་ཁོང་ཆོ་མགྲོན་ཁང་ཟིག་གི་ནང་ནས་བསྡད་ནི་དྲ་མོ་བསྐྱར་དང་ད་ཆ་བོ་ཁྲང་ང་སོང་དེ་གི་ནི་དྲ་ཕྱི་ནང་གི་ཕྱི་ནང་ཀ་ཟིག་ད་ད་ཟིག་ནི་གི་དེ་འགྱོ་ཟིག་དེ་གི་ད་ཁྱིམ་ཚང་ཟིག་སོང་སོང་དེ་གི་ར་ད་ཡང་། ཨ་ཕ་གི་ནབ་ཆུད་དོག་གི་ནབ་ཆུད་ཟིག་ཡིན་ན་ད་ཅིག་དེ་མོ་ཟིག་རེད། ད་ད་དེ་བ་སོང་དོག་ནི་ད་བཏང་ཟིག་དེ་བ་ནི་ད་ལི་ད་ཨ་ཕ་ཆ་ཟིག་བཏང་ནི་རེད། ད་ནབ་ཆུད་དེ་མ་ར་སོང་མ་ར་སོང་ད་སྐད་ཆ་ཟིག་ཆི་གི་གོ་བཏང་ནི་མི་ཤེས་ར། ད་ཆི་གི་གོ་བཏང་ནི་ན་ད་མི་ར་མ་ཤེས་གི་ཟེར་གོ་གི། དེ་སྐབས་སུ་ཁ་པར་ཟིག་རྒྱག་རྒྱུ་ཡོད་ནི་མ་རེད། ད་ཁྱོད་འདི་སྦྲག་སྲིད་གི་ནང་ཡི་གེ་ད་ད་ཀྱག་ཀྱིག་བསྐུར་ནི་ཟིག་ད་ཡིན་ནི་ན་ར་ཐང་ད་ལི་ཉི་མ་ད་10་ཟིག་འགོར་སོང་། བཅུ་ཁ་15་ཟིག་འགོར་སོང་། བར་དེ་མོ་ཟིག་གི་ད་ཨ་ཕའི་སྐད་ཆ་གོ་ཡི། ད་གང་ལྟར་མྱི་ཤི་སོང་ཟིག་ཟེར། ཨ་ཕའི་གདོང་རིས་རྒྱབ་ནོ་མྱི་དེ་ཤི་སོང་ཟིག་ད་མྱི་གསོད་གི་ལོག་སོང་ནི་རེད། དེ་གི་ན་ད་བཙའ་ནོ་ཅིག་ཅིག་ད་བཙའ་ཡ་རེད་ཟེར། ད་ཅིག་ཅིག་ཁ་ཕྱོགས་འདྲ་འདྲ་ནི་ཟིག་ག་བུད་སོང་ནོ་ཤེས་བོ་ནི་ད་དེ་མོ་ཟིག་གི་ཅིག་བཙའ་ནོ་བཙའ་ཡ་རེད། ད་ཧར་ཚུར་ཟིག་འགྱོ་དགོས་གི་ཟེར། ད་དེ་གི་སྐྱེ་དགོས། ད་ནི་ད་འདི་ནི་འདུག་ཉན་གྱི་མ་རེད་ཟེར། འདི་ནི་ཅིག་འདུག་ཉན་གྱི་མ་རེད། ད་ད་འདི་གི་ཁུ་ཐོག་ཟིག་ནི་འདི་མོ་ཟིག་ཚོགས་གི། འདི་ནི་ད་ཅིག་ཉན་གི་མེད་ནི་འདྲ་འདྲ་དེ་མོ་ཟིག་བཤད་དགོས་གི། ད་མི་མོ་ཅང་དེ་མོ་ས་བོ་ཟོ་ད་ཡ་བཤད་ཡི་རེད། དེ་ཅིག་ཅང་བཤད་ནི་མ་རེད། ད་ཅིག་ག་ལ་མ་ལང་དགོས་གི་ཟེར། ཡང་ཅིག་ག་ལ་མ་ལང་བ་ད་ཟེར། དེ་ནས་ཡང་ད་གི་དེ་ན་བཟང་ས་བཟུང་དེའི་སྐད་ཡིག་ཅིག་ག་སོང་ལྟར་ད་ཡ་ར་ཡ་གི་ན་ཁྲོ་སྐྱིབས་ཐུགས་རྗེ་ཆེན་པོ་ཡོད་སོ། རྒྱ་རོང་འགག་དོག་གོ། རྒྱ་རོང་འགག་དོག་གོ་ད་ཡ་ར་ད་ཟིག་མོ་ཚེ་གོ། ཡ་ར་རྒྱ་མོ་རྔུལ་ཆུ་དོག་གོ་ཡོད་སོ། བར་ད་ཟིག་ན་ད་གྲོང་བ་ཟ་ཆུང་ཆུང་ཟིག་ད་ཟིག་ད་ནགས་མཐུག་གོ་ཡོད་ས་ནགས་ཡོད་ས་སི་ཏར་ག་ར་དེ་མོ་མང་སྐྱེས་ཡོད་ས། དེའི་མོ་གི་ནགས་རྫིབ་མཐུག་ས་དེ་མོ་ཟིག་ན་གྲོང་བ་ད་ཆུང་ཆུང་དུ་ཡོད་གི། ད་ཅང་གྲོང་བ་དེ་ཆེ་ཟིག་མེད་གི། ད་ཅིག་ཚོང་ཁང་ཟིག་རེད་དེ་ད་ཡོད་ནི་ཅིག་དེ་མོ་ཟིག་ད་ཟིག་ན་ཡོད་གི། ད་དེ་བ་ད་ཅིག་ད་འདི་ལྟར་དེ་གི་ད་ལི་ད་དེ་མོ་ཟིག་ཐོན་ཐང་ཟིག་དེ་མོ་ཟིག་འདའ་ཐང་ཟིག་ད་རྒྱ་རོང་འགག་དོག་རྒྱ་མོ་རྔུལ་ཆུ་དོག་ཡོད་སོ། ཅིག་དེ་མོ་ཟིག་ད་རྒྱ་རོང་འགག་དོག་ཟིག་ན་ཁོག་དོག་ཟིག་ནི་ན་ད་ཅིག་ད་དེ་མོ་ཟིག་ནི་དར་ཅིག་ད། ད་ས་དེ་ནས་ད་ལི་དེ་གི་ད་དེ་ནས་ད་ད་ད་ཅིག་ད་ད་ཅིག་ད་ད་ཅིག་ད་ད་ད་ལི་དེ་གི་ན་ད། ད་མར་ཀུ་རི་དེ་སྐད་འདྲ་འདྲ་དེ་མོ་ཟིག་ད་འཕྲོད་གོ་ནི་དེ་མོ་ཟིག་རེད་ཟེར་ཡ། ད་ཁིར་གི་ནབ་ཆུ་དེ་ད་སྐད་འདྲ་འདྲ་དེ་ཧར་ཚར་ཐུ་ཐུ་ཅིག་འཕྲོད་གོ་ནི་ཟིག་རེད། ད་ཁོང་གི་ཨ་མ་གི་ད་རུ་ཀ་ཡི་རྫ་ཀྱི་འགྱེལ་ན་ཚོང་ཁང་ར་དུ་ཁྱེར་རི་ད་རྫ་ཀྱི་འཛི་ག་ད་དངོས་པོ་དགའ་གི་ཀ་ཡི་ད་ཅིག་ཡོང་གི་ད་ཡོད། དེ་གི་སྟབས་བདེ་ནི་རེད། སྟབས་བདེ་ནི་ད་བྱུང་མ་ཡོང་ཟིག་ཡ། ད་བྱུང་མ་ཡོང་ཟིག་ད་རྫ་ཡི་ཟླ་བ་གཅིག་ད་ཅིག་ཡ་ད། ད་མ་ཡོང་ཟིག་ད་མར་ནི་ད་བླ་མ་ད་ལང་དང་ང་ཚོ་དེ་མོ་ཟིག་སྐད་ཅིག་ད་དེ་སྐབས་སུ་སྐད་འཕྲོད་ནི་མ་རེད། ཡི་གེ་དོག་ཁུར་ཀུན་ད་ད་གི་དེ་ས་ཆ་དེ་ཡི་གེ་ཀི་རི་ཐོན་ས་ཟིག་ར་ཡིན་གི་མེད་གི་ར། ད་ཨ་ཕ་ཁིར་གི་ཅིག་ཟིག་འགྱོ་གི་དེ་དོག་སོང་ན་ཅིག་གི་སྐད་ཆ་ཟིག་གོ་གི་ནི་མི་མི་ཤེས་ར། ད་གང་ལྟར་ད་བླ་མ་ད་ལང་དང་ཁ་ཟིག་ར་ད་མ་ཡོང་ད་ཟིག་ད་ཟླ་བ་གཅིག་གཉིས་སྒུག་ད་ནི་ར་ད་མ་ཡོང་ཟིག་དེ་ཚོ་ད་མི་དགེ་ད་སེམས་ཁུར་ཆེ་ག་ད་ཨ་བ་ཡིན་ན་མྱི་གསོད་གི་ལག་མི་བྲེལ་ལ་དམག་གི་རིག་ན་བཟུང་འཇོག་ག་དེ་ནས་ད་ད་མི་གི་དགའ་རོགས་ཡིན་ན་མྱི་ཆུ་དུས་ཆུ་ལས་འཁྲུག་སེ་བཏང་དམག་པ་ཡོང་རྒྱུ་འཁྲུག་སེ་བཏང་ཞོག་ཁ། ད་ཨ་མ་ཡིན་ན་ཨ་མ་ས་ནས་སྐྱུར་བཏང་ཟིག་ག་ད་ལ་ཁྱིམ་ཚང་བ་གི་ད་འཐོར་སོང་ཟིག་པས། ད་ངོ་མ་ཅན་གི་སེམས་ཁུར་ད་ས་ཆ་མི་ལས་ནར་ད་ནག་ཐུག་ནར་ད་ངེས་ངེས་མེད་ཅིག་དག་གི་བཟོ་ཟིན་ད་དག་གི་བཟོ་ཟིན་ད་རང་རང་རང་དགོང་མོ་བ་གི་ནམ་དེ་ལངས་རྒྱུ་མེད་གི། ནམ་ལངས་སོང་ས་དེ་རིག་རྒྱུ་མེད་ནི་རང་རང་ད་ཅིག་ས་ཟིག་ཨ་རིག་འདོད་ལས་ཐུག་ན་རིག་ན་རིག་རྒྱུ་ཟིག་མེད་ནི་ས་རིག་སོང་ཉ་བཏང་ན། ད་གཉིད་ཀྱི་མི་ཡོང་གི་པས། ད་ཐར་འདང་རྒྱབ་བཏང་ནས་ཚོ་ལ་ནམ་དེ་ལངས་ན་ལངས་རྒྱུ་མེད་ལ་དེ་གི་ད་ལི་ད་ཟླ་བ་གཅིག་གཉིས་ཟིག་ད་རྒྱ་རོང་ཁོག་དོག་པོ་ཟིག་ན་འགག་དོག་པོ་ཟིག་ནི་ན་ད་ཡ་ར་ད་ཟིག་གི་དེ་གི་ད་ལི་གཅིག་དགོས་གི་ད་ལི་ད་ཡོང་རྒྱུ་མེད་གི། ཨ་མ་ཡོང་རྒྱུ་མེད་གི། ད་ང་ཨ་མ་བཟོ་ཡོང་ད་དེ་མོ་ཟ་གི་ད་ནར་པས་ད་མི་གི་ད་ཁ་རེ་མེད་གི་པས། དེ་ནས་ཡོང་རྒྱུ་མེད་ལ་ད་ནབ་ཆུ་དུ་ཐོན་དང་ཟིག་འོ་དེ་ད་ནབ་ཆུ་དུ་ཐོན་ད་ཟིག་གོ་ངས་འདི་ཙི་གེ་ཅིག་ཅིག་ཅིག་ད་འཆུ་གོ་གི་ར། ནབ་ཆུ་ཐོན་འདི་ད། འོ་ད། གང་གི། ཡར་སྐོར་རི་བུ་ཚོང་བ་ཟིག་ད་བཤད་ཚིག་ནབ་ཆུ་དེ་སྔོན་ཟིག་ག་ཐོན་དང་ཟིག་གོ་ད་ཡ་ར་ད་ཡ་ར་ད་བླ་མ་གཅིག་དང་ནི་ཟིག་ད་བཤད་ཚིག་པ་ཕ་ཁྱེར་དུ་མོ་ཟིག་སེར་ཁ་ཟིག་རེད། ད་ད་ཟིག་གི་ང་ར་ཏག་ཏག་མ་ཡོད་ད་གོ་དུ་མོ་ཟིག་དང་། རྗེས་ནས་བ་གི་མ་ཡོང་བ་ད་ཨ་ཕ་གི་ཡ་ད་ཁྱོ་གཅིག་སོང་ཟིག་མོ། ད་ཁྱོ་གཅིག་སོང་ཟིག་ད་རང་ མོ་གཅིག་དགའ་ཐང་ནོ་དགའ་ཐང་ནོ་ད་རང་། ད་ཁྱོད་སོང་ར་ཁྱི་འདི་ནས་མྱི་ཟིག་བཙལ་ཡོད། ཡ་རང་ཁམས་ཕྱོགས་གི་མྱི་ཟིག་འདུག་བཟོ་མིན་ན་ད་ས་ཆ་ད་གི་མྱི་འདུག་གོ་ཡིན་ན། མྱི་ཟིག་ཁྱོད་རོགས་འགྱོ་ནི་ཟིག་ར་རླངས་འཁོར་དྲ་དུ་མོ་ཁི་ཁྲིག་སེ་བཏང་བཞག་ད་ཁོ་འགྱོ་ཉན་ནི་མ་ད་ཁྱོད་སོང་། ཁྱོད་འགྱོ་ན་ར་ད་ཁྱོད་བ་གི་ཞལ་ཆེ། ཞལ་ཟིག་གི་ཚིག་ག་ཐོ་ལ་དེ་གི་དོ་ལ་དེ་ཤེས་དོ་ལ་ད་ཁྱོད་སོང་། ད་རོགས་འདི་ཕྱོགས་གི་མྱི་ཟིག་འགྱོ་དེ་གི་ད་འདི་ནས་མྱི་ཟིག་གི་རོགས་ཁྱོད་མ་སོང་ན་འགྱོ་སུ་ཤེས་ནི་མ་རེད་ད། ད་གུ་ཡུ་སུ་དེ་སོང་བ་དེར་དུ་ནས་བ་གི་ཅིག་ད་མྱི་ཅིག་འདྲ་ས་འགྱོ་ནོ་འགྱོ་ནོ་ཡིན་གི་ཨེབ་གི་ཁྲེ་ད་ཨ་མ་དེ་ཡར་དེ་བུ་སོང་བས་མ་སོང་ཆི་ཟིག་ཡིན་ད་ཁྱོད་ཅིག་སོང་ཟིག་ད་ཡ་ཟིག་ད་མོ་དགའ་ཐང་ཟིག་ད་ནས་ད་མོ་ཞི་ལི་ཅི། ད་ས་དེ་ནས་སྤྱིར་གི་ར་བ་གི་སྐྱ་དུ་དེ་གི་སྟག་ད་ར་བ་གི་དེ་གི་སྐྱ་བ་གི་གླང་རྒྱུས་དེ་གི་སྐྱ་རེ་ཞོག་ནས་དུ་མོ་ཟིག་རེད། ས་ཕྱོགས་ད་གི་མྱི་དུ་མང་ཆེ་བ་རང་སྐྱ་དེ་རེ་ཞོག་དུ་མོ་མེད་གི། དེ་གི་ད་མོ་ཡིན་ན་ད་སྐྱ་ཡོད་ན་ད་སྐྱ་ཡོད་ན་སྐྱོན་མེད་གི་ད། ད་མགོ་ཅ་ལ་སྐྱེས་ཡོང་ནི་ཅན་གུ་ད་དུ་མོ་ཅི་ཟིག་ཡ་ད་དེ་སྐྱ་དོག་ད་ག་ད་རང་འཇོག་གོ་ནི་སྐྱ་དོག་གི་གོ་ནི་མ་ཤེས་ར་དེ་གི་ད་ལི་མགོ་ཅ་ལ་སྐྱེ་ཅན་གུ་ད་གོ་ནི་ད་སྐེ་དེ་ས་ཆ་དེ་ཤ་ལ་ཆོ་ཡི་གི་སྐེ་དེ་ད་ཅིག་ཤ་ར་འདྲ་འདྲ་དུ་མོ་ཅིག་ཆེ་ཆ་གཉིས་གསུམ་རེ་ད་གི་དེ་འགྱོ་མོ་ར་དུ་མོ་ཟིག་ད་ཡར་ནི་དོག་གོ་ཡིན་ནི་ཆེ་དུ་མོ་ཟིག་ད་གི་ད་ཧོ་ལ་གོ་ནི་ད་སྐྱ་རང་ཟིག་ད་གི། དེ་གི་དང་ན་མོ་སྤྱིར་གི་ངོ་དུ་ཅིག་ངོ་ཅིག་ངོ་ལོག་ངོ་སྐོར་ཅན་གུ་ད་ཡིན་ནོ་མོ་ཤ་ལ་ཟིག་སྤྱིར་གི་ཅིག་རིག་ག་དེ་གི་ད་རེད་ད་བ་གི་ད་ཡི་གེ་རིག་གི་ཤ་ལ་ཟིག་ཨ་ན་མ་ན་རེད། དེ་གི་ད་རྒད་པོ་ཟ་ཆེ་ཟིག་འགྲོ་གི་ད་རེད་ད་རླངས་འཁོར་ཟིག་གི་ནང་ནས་ད་གཉིས་ཀ་ཡི་ད་བུད་སོང་ཟིག་རྒད་པོ་ད་དོ་རླངས་འཁོར་ཁ་ལོ་བ་ཟེར་ད་ཁོང་གཉིས་ཡི་ད་ད་མ་ར་ཡུལ་ཕྱོགས་ད་ད་ར་ད་བུད་སོང་ཟིག་དེ་གི་ན་ད་མོ་གཅིག་དགའ་ནོ་དགའ་ནོ་དགའ་ནོ་ད་ཡུལ་ཟིག་ཐོན་ན་ད་སང་ངོ་མ་ཅན་གི་ད་དེ་བ་རྩ་ཡི་སོང་ད་རེད་འུ་ད་གཅིག་ཐུག་ཐུབ་ཟིག་ཡིན་འདོད་ད་བུད་སོང་ཟིག་དེ་ནས་སོང་ད་ལི་ད་ཡུལ་ཕྱོགས་ཐོན་བཏང་ཟིག་ཉི་མ་ཟིག་ཆ་གཅིག་གི་སོང་ཐོན་བཏང་ནི་ད་ངོ་མ་ཅང་རང་དེ་ནམ་ལངས་སོང་ཁ་ལྟ་བུའི་དུ་མོ་གི་རང་སྐྱིད་སྣང་ཟིག་རང་ས་ཆ་དུ་རིག་ཡོང་ན་ད་རང་ཡ་མཚན་ཟིག་དེ་སོང་ད་ལི་ད་ཁོང་གི་ཚོང་ཁང་ནང་གཅིག་སོང་ཡིན། ཚོང་ཁང་གི་ཤུལ་དེ་སོང་བ་ར་ད་མེད་གི་ཟིག་བཀའ་སོང་ཟིག་རི་འདྲ་འགྲོ་ད་དེ་གི་བཀའ་སོང་ཟིག་ད་ཤུལ་ནས་ཅིག་མང་ཆེ་བ་ཚོ་བསྐྱུར་བཏང་ད་ཟིག་བརྩིགས་བཏང་ནར་ཟེར་གི་ཟིག་ད་གང་ཟིག་བརྩིགས་འོ་ནས་ནི་དེ་གི་བཏང་ད་སྒོ་ནང་ཁོ་ནི་ཡི་གེ་ཁྱེར་རི་ད་ལི་ད་ལམ་མ་ལངས་ད་བུད་སོང་ཟིག་ད་ཨ་མ་བུད་སོང་ནོ་ཁོ་ཐག་རེད། ད་ཟིག་གི་ད་ཡི་གེ་གི་རོགས་ཡི་ད་ཡི་ད་ཅིག་ཟིག་བླ་མ་ཧ་ལི་ད་ཅིག་ཟིག་ནན་ནོ་ཟིག་ད་བུད་སོང་ཟིག་ད་ཡ་ད་ཐར་བུད་སོང་ནོ་ཁོ་ཐག་མེད་གི་ཟིག་རེད་ད་མར་གི་ད་ད་གི་དེ་བཤད་ལི་ད་མོ་ད་ན་ཅིག་ཡང་བཟང་ས་བཤད་ལི་ཟིག་མོ་དེ་ཅིག་ཐུག་གི་འགྱོ་གོ་ཨ་ཉ་དེ་ཅིག་འགྱོ་ཟིག་དེ་ཡ་ཟིག་ད་དགའ་པོ་ཆེ་ཟིག་རེད་ད་དེ་གི་ད་ད་ནི་ད་དེ་ཁྱེད་ལི་ད་ཁོང་ཆུ་ས་ཆ་དང་མ་གི་མར་གི་ཡུལ་ཕྱོགས་དེ་སོང་ན། ད་ནི་ད་ཧ་གི་ད་གི་ཞི་ལི་དུ་ཡོད་སུ་གི་སྡེ་བ་དེ་ར་ད་ནི་ག་ད་ཧར་སར་ཙི་གི་རེ་ཅིག་འདྲི་དོ་ནི་ད་ཙི་གི་རེ་ཅིག་མར་གི་ད་ནི་ད་སྐད་ཆ་ན་འདྲ་གོ་ས་འོ་གི་ཡ་ད་གང་ལྟར། ད་ཟིག་ད་འོ་ད་དེ་གི་བྱ་ནོ་ད་ང་ཡི་ལ་ཏག་ཏག་ཟིག་མ་འོང་ད་ད་ཟིག་ནི་ཉ་ཟིག་ད་མར་གི་ཅིག་ཤི་ས་ཟིག་རྩ་ཡི་སོང་ད་དུ་མོ་ཟིག་ཅིག་ད་ཅིག་གོ་ཐུབ་ཟིག་ཐང་འགྱོ་གི་ཡ་ད་དུ་མོ་ཟིག་དེ་གི་ད་ལི་ད་མོ་ས་ཆ་དེ་བུད་སོང་ཟིག་མར་གི་ཡུལ་ཕྱོགས་དེ་བུད་སོང་ཟིག་ཡུལ་ས་ཆ་དེ་སོང་ད་ལི། དེ་ནས་ད་ཡིན་གི་བྲིས་དེ་གི་ད་ལི་ད་མར་གི་དར་དེ་ནས་ད་མར་གི་རྒྱ་ལ་འདི་རྒྱ་ལ་དམ་ཇོ་བོད་ལ་དེ་ཀ་འདི་ཞི་ལི་ཆུ་ལ་གོ་ནས་དེ་གི་སོང་ད་ཅང་གི་ར་མི་ཤེས་ཤིན་ད་མར་གི་ཤེས་ནི་ཡོད་ན་ད་དེ་དེ་གི་ད་ལི་ད་ཡིན་གི་བྲིས་ན་བ་གི་མི་དེ་གི་བྲིས་བཏང་ན་ར། ད་ཆི་ཟིག་འདུག་པས་ན་མོ་སྐད་གྲགས་ཞི་མོ་ཟིག་གི་སྐད་ལ་ད་ཅིག་མི་རིགས་རྒྱུ་ད་ཆེ་བོ་དྲ་ར་ད་ཉ་གི་ཉི་མི་འཇོག་གོ་བ་གི་མོ་ཞི་ལི་ཟིག་ནོ་དེ་གི་ད་ལི་ཡོད་གི་དེ་གི་བཤད་འཇོག་དེ་འདྲ་བྲིས་ཟིག་བྲིས་གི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 ་སོང་ད་མར་གི་དགའ་རོགས་དུ་ཡོད་སུ་གི་སྡེ་བ་དེའི་ནང་དེ་གི་ཡོད་སོང་ཟིག་སྡེ་བ་དེའི་ནང་ང་སོང་ད་ལི། དེ་ག་ར་ད་མོ་དེ་ཐོན་དུས་ད་སྟོན་ཁ་ཟིག་ཟེར་གི་དེ་གི་ད་མར་གི་དགའ་རོགས་དེ་བ་སང་གི་ཡུལ་དུ་ཁོ་ད་མ་ར་ད་ཟིག་ན་ཡོད་ནི་རེད། དེ་ད་ཅིག་དེ་བ་ར་ཅིག་གྲོང་ཁྱེར་ན་ཡོད་ནི་དུ་མོ་ཟིག་རེད། ཅིག་ཞིང་ལས་བ་ཟིག་ཡོད་གི་དེ་དེ་བ་ཡུལ་ཡིན་ད་ཁར་སང་ཨ་ཕ་དོ་ཁོ་ལིན་ཁྱེར་ངལ་གསོ་ཡིན་ནི་དུ་མོ་དང་མ་དཔོན་པོ་ཁར་ནི་ཟིག་ནི་རེད། དེ་མ་ར་རྫོང་ཐོག་ནང་ནི་རེད། ཁར་སང་ཡུལ་ཁོ་ཐོག་མི་གི་ཡིན་ནི་རེད། ད་ཅིག་གི་བཤད་གི་དེ་འདི་དེ་བ་ཞི་ལི་དུ་ཅིག་འབོད་གོ་མོ་དེ་ཁོ་དེ་དོན་དག་ཟོ་ད་མར་གི་ཞི་ལི་ཅིག་ཡིན་གི་དེ་གི་སོང་དེ་གི་ཟིན་ད་ཞི་ལི་དུ་ད་ཡོད་ནི་མ་རེད་ཟིག་ཞི་ལི་དུ་ཡོད་ནི་མ་རེད། དུ་ད་དམག་པ་འགྱོ་རྒྱུ་དེ་ད་ཧ་ར་དུ་ཟིག་ག་བུད་སོང་ནི་རེད་དྲ། དུ་ཟིག་གི་ད་དེ་བ་སང་གི་ཨ་བ་དོག་པའི་མྱི་ཟིག་བསད་བཏང་ངས་ད་ཨ་རུ་བྲིས་སོང་ནོ་དེ་ཨ་རུ་གི་རྫ་དེ་ལི་ད་དེ་བ་འབྲོག་གི་ད་དེ་གི་དེ་བ་ཤུ་ནི་དེ་བ་ཨ་མ་དོག་པོ་ར་གཉིས་ཀ་ཡི་ད་ཨ་རུ་ཀ་ཡི་ད་ཅིག་ཟིག་བུད་སོང་ནི་རེད། ད་གར་སོང་འདིར་སོང་མ་ཤེས། དེང་སང་འདི་ན་དམག་གི་རྩ་དགོ་ནི་རེད་དྲ། རྙེད་གོ་ནི་མ་རེད། ཞི་ལི་དེ་བ་ཞི་ལི་ད་དེ་འབྲོག་གི་བུད་སོང་ནི་རེད། ཡོང་ནི་མ་རེད་ཟིག་ཨ་ག་ནམ་གིན་མ་ད་དེར་ད་མེད་གི་ཟེར་ད་བུད་སོང་ཟེར། ད་ནི་ད་མོ་སྐབས་དེར་ཡི་རང་སེམས་ཅིག་སྐྱོ་ནོ་སྐྱོ་ནོ་ད་མི་ཟླ་བ་འདི་ར་ཟིག་འགོར་སོང་། ད་ལ་མ་ལ་ངི་ཟླ་བ་གཉིས་ཟོ་ཕལ་ཆེར་འགོར་སོང་ཟེར། ད་འགྱོ་ས་ཟིག་ད་བ་གི་མ་ད་ཅིག་ནི་དོན་དག་ཟིག་བྱུང་བཏང་ནི་འགྱོ་ཡོང་ན་ད་མོ་དེ་རི་ད་ད་གི་སྲང་དུ་གི་ན་ཡོང་བ་ཁར་སང་གི་ད་གི་མོ་དགའ་རོགས་དེ་རི་ཡུལ་ད་ན་ཡོད་ཟིག་སུ་ད་ཅིག་ཞིང་ལས་བ་དེར་ནང་དེ་སོང་དང་མོ་ཡར་ར་ཡོང་ད་མི་ད་སྐབས་དེ་རང་ནང་སྐབས་མི་གཉིས་ཙམ་ན་རང་སྲང་དེ་ཐེངས་གཅིག་རེ་དྲ་མོ་ཡིད་ལ་ཤར་གི་མོ་སེམས་དུ་ཅིག་སྡུག་གི་ཟིན་ན་ད་རང་ད་དོན་དག་ཟིག་བྱུང་བཏང་ནི་ཡིན་རྒྱུ་རེད། དམ་ནི་ཡར་ཐོན་ནི་རེད། ད་འགྱོ་ཡོང་སུ་ཡི་གེ་ བཤད་ལས་བཞག་ནི་རེད། དེ་ད་ཐོན་དགོ་ནི་རེད། ད་དེ་མོ་ཟིག་གི་མ་ཐོན་དུས་དོན་དག་བྱུང་བ་ཅིག་ད་དེ་མོ་ཟིག་ཡིན་དང་ནི་རེད་ད། མདོ་ལི་ད་མོ་སེམས་སྐྱོ་ཡ་རང་དང་ཨར་སྡོང་བོ་གར་ནས་ལོ་དེ་རང་ལ་ད་སྟོན་ཁ་རླུང་གི་ཁུ་རི་ཤིང་དེ་རིགས་དེ་ན་རང་ལོག་ལོག་ཡ་ར་མ་ར་རླུང་གི་ཁུ་རི། དེ་གི་འགྱོ་གོ་གི། ཨ་རང་ཨ་ཞོག་ར་ཞོག་ན་རྡོ་འཁོར་གོ་གི། གཡུ་སྐྱོག་གོ་གི། ད་རང་ཨ་ཅིག་རང་ཨ་དེ་མོ་དེ་གི་ད་ལས་དེ་འགྱོ་གི། ད་མོ་ཤིང་དེ་གི་ནང་འགོར་ད་མོ་སེམས་ཟིག་ག་ད་འཇིག་རྟེན་འདི་ནི་ད་མོ་འདི་ཆི་ཟིག་འདུག་པས་ན་ཁོང་གཉིས་ཀྱི་ལས་དབང་འདི་ད་ཡ་མཚན་རེད། ད་མོ་ཨ་མ་དང་བཅས་པ་ད་དེ་ཟིག་གི་ད་ཡ་སོང་ནི་རེད། ད་བར་ཟིག་གི་ད་དོན་རྐྱེན་ཟིག་བྱུང་བཏང་ནི་ཡིན་གྱི་རེད། ད་ཅིག་གི་བསད་བཏང་ནི་སྐབས་དེ་རེད། ཇག་པ་ཅང་གི་དེ་ར་ཙི་གེ་རེ་ཡོད་གི། དེ་ཕྱོགས་ན། ཇག་པ་དག་ཡོད་ཟིག་བཤད་གི་ཡ། ད་ལྟར་མོ་ཨ་མ་ད་ར་མོ་དགའ་རོགས་དུ་ཉ་ཅིག་ཅིག་ཟིག་ནི་ཇག་པ་གི་བསད་བཏང་ནི་གྱི་རེད། འདོད་ད་མོ་ཤིང་དེ་གི་ན་ཡོང་ན་ད་ཞིང་ལས་བ་ད་ཅི་ཞིང་ད་ཡི་ད་རང་ད་ན་གཡུ་བཅག་གོ་ནི་གཡུ་བཅག་གི་ད་ཤོག་ཁུར་གོ་ནི་ཤོག་ཁུར་རི་དེ་གི་ད་རང་དེ་གི་ད་ལི་རང་ད་ནི་སྡོང་བོ་ནེམ་དོ་ད་སོང་སྡོང་བོ་ནེམ་དོ་སེ་རུ་ད་ཐང་ང་ལྷང་ཡོང་རླུང་གི་ཁུར་རི་ད་རི་ད་ན་རང་ཤོག་དེ་རི་ཡར་མར་འགྱོ་གོ་དྲི་ད་ཚོ་ད་མོ་རང་སྙིགས་ཆུ་བཞི་རི་དེ་གི་ཤིང་དེ་གི་ན་འགྱོ་གོ་ནོ། མོ་ད་ལྟ་ད་ལོ་60་འབུད་གོ་གི་ཟིན་ན་བུད་དོ་ཟིན་ན་ད་ལྟ་མོ་རང་ཡ་ལ་ཡོང་གི། དེ་རིང་སེམས་སྡུག་སྐྱོ་ནོ་སྐྱོ་ནོ་ད་མོ་སྟོན་ཁ་སྟོན་ཁ་རང་ཟིག་ག་ད་ཡ་ལ་ཐོན་ནི་ཁྱེད་གོ་སྡོང་ལོ་མ་ད་ལྷུང་གོ་དྲི་རང་། དེ་གི་ད་ལི་ཡོང་ད་ལྟར་མེད་གི་པའི་ཕྱིར་སྐོར་ཡོང་ད་ད་གི་ཁ་ལོ་བ་ག་པོ་དེ་ཕྱིར་ད་མེད་གི། ད་ཉ་ཕྱིར་ར་འགྱོ་ད་ཁོང་ཉ་ཐད་ཀར་ད་ཕྱིར་སྐོར་རི་ད་འཇའ་ཡིབ་སོང་ད་ཕྱིར་ར་སོང་། དེ་ནི་ཕྱིར་ར་ཡོང་ད་ལི་ཁོང་གི་ད་གི་ཚོང་ཁང་ཡོད་ཚོ་དེ་ཡོང་ད་ལི་ར་ཆི་གི་སོང་ནས་ཡིན་གི་ཡིན་གི་རྩར་ཟིག་བྱ་དེ་རེད་བཤད་ཀྱི་མེད་གི། ཨ་མ་དེ་འགྲོགས་ཡོད་གི་ཞི་ལི་ཆུང་ཆུང་ཟིག་དེ་ཡོང་ད་ལི་ད་གཉིས་ཀ་ཡི་ད་ལི། ངན་མོ་ཟིག་ཅིག་བྲིས་ད་ར་བཀའ་ཡི་ཅིག་བྲིས་སོང་ཟིག་ཡོད་ཟིག་ནོ་ད་ལྟར་ད་བྱ་དང་ཟིག་དེ་ད་ཚར་སོང་ཟིག་དེ་ད་ད་གཉིས་ཀ་ཡི་ལི་ད་ཕྱིར་སྐོར་རི་ཨ་ཕ་ཡོད་སོ་ཐོན་ཐོན། སོ་ཐོན་ད་ལི་ད་ནི་ད་གོ་བ་མེད་གི་པས། དེ་གི་བྱ་དང་ད་མོ་ཧི་ད་ཡི་རང་ལོག་ཡིན་ཕག་ར་ཡི་དེ་གི་དེ་གི་ད་ཨ་ཕི་ད་ཧི་མ་འདེབས་གོ་བ་ནི་མ་ར་ཧྲ་ལ་ཡི་གོ་ནི་ར། ཟི་ད་ཁོང་ཉབ་ད་ལི་དེ་གི་ད་ལི་ད་ཁོང་ཉབ་ད་གི་ད་གི་ད་གི་ད་ཨ་ཕ་གི་སྐད་ཆ་ཟིག་གོ་དང་ནི་ད་ཆི་ཡིན་མིན་ར་མི་ཤེས། ད་ཨ་ནི་ཡ་ལྷ་ས་འགྱོ་དགོས་གི། ད་ནི་ཉི་མ་ཟིག་ག་ད་ཆི་མོ་དོག་གོ་ད་ནི་ར་མི་ཤེས་གོ། ད་ཟླ་བ་དོག་གོ་ཆ་ཆི་ག་ད་ནི་ན་ད་ཨ་ནི་ཡ་ལྷ་ས་བ་ད་འགྱོ། ད་ནི་ལྷ་ས་ཨ་ར་ཐག་ཙིག་ཟིག་ཉེ་གི་ཟིག་ཐ་ཆོ་ལ་པ་བཏང་ན་ཆོག་ནི་དུ་མོ་གི་ར། ཨ་ནི་ཡ་ལྷ་ས་བ་ལ་འགྱོ་ར་ཅིག་ད་རིག་ད་ཟིག་གི་ཅིག་ད་ཟིག་བཟོ་བ་ཚོང་ནི་ཨ་ཡིན་ན་ད་དམག་ར་འདི་སྐྱེ་གི་བྲིས་དུ་མཆོ་ད་བ་གི་ད་རིག་སི་ཁྲོན་ས་ད་ན་ཇག་པ་ལམ་ན་མང་ནི་ར་དུ་མོ་ད་གི་རྐྱེན་གི་ཅིག་ཡོང་མ་ཐུབ་ནི་ན་ད་སྐད་ཆ་ཟིག་མི་གོ་གི་ར། ད་ཅིག་ལྷ་ས་ཟིག་ག་བ་ལ་འགྱོ་ར་ཟིག་ད་ཅིག་ལྷ་ས་ཟིག་ན་ཡོང་ད་ཆི་ཟིག་གོ་ཐང་ནི་ན་ཨ་པི་ཅིག་ད་ཨ་ཕ་ད་ཡ་མཚན་གི་མྱི་ཀླད་པ་ཅན་མྱི་རིག་པ་ཅན་དུ་མོ་ཡ་མཚན་ཟིག་ཡིན། དེ་གི་ད་ད་ཉ་ལྷ་ས་བ་ལ་འགྱོ། ད་ཁོང་གཉིས་ད་ནི་ད་ད་ལོ་འཁོར་དུ་ཅིག་འགྱོ་སོང་ནི་མི་ཤེས་གོ། ལྷ་ས་བ་སོང་ཟིག་ཁོང་གཉིས་ཀ་ལྷ་ས་སོང་ངས་ད་ནི་ད་ལྷ་ས་ནས་མགྲོན་ཁང་ཟིག་གཉིས་བཏང་ཡིན། ད་ཇུ་འཇའ་ཟིག་བཟོ་བཟང་ངས་དེ་གི་ད་ལྟར་ད་ནི་དེ་གི་ཅིག་འཇའ་ཡི་དེ་གི་བརྡ་ལི་དེ་གི་ར་ད། ད་ཁོང་གི་ཨ་ཕ་གི་ཚོང་དེ་གི་ཟིག་ཁྱེར་རོ་གི། ཚོང་ཆེ་ཁྱེར་རོ་གི་ཟིག་ན་དང་མ་ནི་ལི་ཁོང་གི་ཨ་ཕ་གི་ཚོང་ཆེ་སུ་དེ་རྒྱག་སུ་ཚོང་ཁང་གི་ཧ་ནི་ཚོང་རྒྱག་རྒྱུ་ཤ་ར་གླ་རྩི་ཁ་ཆེ་གུར་ཀུམ་དུ་བཙོང་གོ་ནི་ཡིན། ཨ་ཕ་དེ་བ་གི་ཤ་འདི་ནབ་བཅུད་ཨ་ཕ་ནབ་བཅུད་དུ་རྒྱལ་ལི་ད་ལི་ཨ་ཕ་དེ་ནབ་བཅུད་མང་ནབ་བཅུད་ཟིག་ད་ཡ་ར་ལྷ་ས་ན་ཡོད་ནི་ར་ཟིག་ན་གང་ལྟར་ཡ་ར་ཟིག་ན་ཡོད་གོ་གི། ད་ནི་ད་མར་ཀུ་རི་ད། ད་མ་ར་ལག་ལོན་ཐུབ་ཐང་གོ་མ་ར་ཁ་ཆེ་ཡི་གི་གུར་ཀུམ་དུ་མང་ང་ཁོང་གི་ཨ་ཕ་དེ་ལག་ཐོན་དགོས། དེ་ཆི་གི་ཆི་གི་རྒྱུན་མ་རྒྱུན་མ་དེ་ཆི་གི་ཐོན་དགོས་ནི་མི་མི་ཤེས་ར། ཁ་ཆེ་གུར་ཀུམ་ར་དེ་ཡར་དུ་ཁྱེར་ཡོད་གི། དེ་བ་གི་ཚོང་དེ་རིགས་དེ་ཁུར་གི་བཟུང་ཡོད་གི། གླ་རྩི་ར་གུར་ཀུམ་མང་ང་བཟུང་ཡོད་གི། དེ་ད་ལྷ་ས་གླིང་དུ་ནས་ད་ཨ་ཕ་གི་དེ་མོ་དུ་བཙོང་ཡིན། ད་དེ་སྐབས་སུ་གླ་རྩི་ཅན་གོ་སྲང་ནས་བཙོང་ན་ཆོག་ནི་ར། གླ་རྩི་ར་གུར་ཀུམ་ར་དེ་མོ་གི་ཚོང་རྒྱག་ཡི་ད་དེ་གི་ད་ཅིག་བཙོང་ད་གཉིས་ནར་ནང་ཅིག་རྩ་ཟིག་དེ་གི་ད་ད་མོ་འཇའ་གི་སོང་ན་ར་གཉིས་ཐང་ད་ར་ཤོར་རི་རང་འཇའ་བ་མྱི་ན་ར་དེ་མོ་དེ་རིག་ན་དེའི་ནང་ད་ར་བལྟས་དེ་གི་དེ་གི་ན་ད་སྤྱིར་གི་སྐབས་དེ་རིག་ཚོ་དེང་སང་འདྲ་ཟིག་ད་གང་ནས་གི་ཨ་མདོ་གི་ཡུལ་གི་འཇའ་བ་སྤྱིར་གི་མེད་གི། ཁ་རེ་ཁ་རེ་རེ་ཐོན་ན་ད་ལྟར་ད་ཅིག་བ་གི་ར་ཡུལ་ཕྱོགས་ཚོ་བྲིས་ན་རང་ཨ་མདོ་ཟིག་གི་ཡིན་ནོ་མིན་ནི་བ་གི་བྱུང་ཞིང་ཆེན་དམག་གཅིག་ས་རང་དུ་མོ་རང་ཁུལ་དམག་གཅིག་ས་དུ་མོ་ཏག་ཏག་དུ་མོ་གོ་མ་མྱོང་ས་དུ་མོ་ཏག་ཏག་བཤད་ནི་དུ་མོ་རེ་རེ་ལ་ལ་སྐད་ཆ་མི་གོ་གི། མགོ་ལོག་འདྲ་འདྲ་ཡུལ་ཤུལ་འདྲ་འདྲ་ད་དུ་མོ་ཟིག་གི་ཡིན་ནི་ན་མི་གོ་གི། ལ་ལ་གོ་གི། ད་ལྟར་དུ་མོ་ཏག་ཏག་ཁོང་ཚོ་ཡུལ་ཕྱོགས་ས་དག་གི་འཇའ་བ་ཟིག་ལ་ཟིག་ཡོང་རྒྱུ་མེད་གི། དུ་མོ་དེ་གི་བརྡ་ལས་དེ་གི་ར་དུ་ཟིག་གི་ད་ཉིན་ཚིག་ད། དུ་ཟིག་ནས་ཅིག་སྐད་ཆ་ཟིག་གོ་བཏང་ཟིག་མགྲོན་ཁང་ཟིག་གི་ནང་དུ་ཟིག་ན་ད་ཨ་མདོ་གི་ཞི་ལི་ཆུང་ཆུང་ཟིག་ར། ཅིག་ཨ་ཡེ་ཟིག་གི་ཅིག་ཆེ་ཟིག་ར་རོགས་ན་ཞི་ལི་ཆུང་ཆུང་ཟིག་གཉིས་ད་དུ་ཟིག་ན་ཡོད་གི་ཟིག་ད་དུ་མོ་ཟིག་ད་གོ་བཏང་ཟིག་དུ་མོ་ཟིག་གོ་ཡི་ད་ཨ་ཕ་གི་དུ་མོ་ཟིག་གོ་བཏང་ནི་གོ་བཏང་ཆི་གི་གོ་ནི་མི་མི་ཤེས་ར། ད་ངས་དེ་འགྱོ་ཟིག་ད་མགྲོན་ཁང་ནང་དེར་དེ་བྲིས་དེ་གི་དེར་ད་འདིའི་ནང་ན་མགྲོན་ཁང་གཉིས་ཡོད་ཟིག་གི་ར། ད་བ་གི་མ་ཐོན། ད་ཁོང་གཉིས་ཉི་མ་ཆ་གཅིག་ར་ཆ་གཅིག་སྒུག་བསྡད་ན་མ་ཡོང་། ད་ཡང་ཁར་ཁུར་ཟིག་ཨ་ཡོད་དང་མ་འདི་ཚོ་ཡ་གཅིག་ཡོང་དང་བུ་ད་ཟེར་གྱི་ནི་ར་ཅིག་དུ་མོ་རེ་ཡོད་གི་ར། གང་ལྟར་དུ་ཉ་དོག་ཁོང་གཉིས་རིག་མ་ཐུབ་ད། ཡ་ད་ནི་ད་ཨ་ཕ་གི་བཤད་ལི་ད་ཨ་ནི་ནང་འདི་ནི་མགྲོན་ཁང་ཉོ་དང་ཟིག་ད་ཨ་ཕས་ད་ཅིག་རེད་འདོད་གོ་ནི་ན་ད་ཅིག་ དེ་ཟེར་གི། ཨ་ནི་ནང་འདི་ནས་མགྲོན་ཁང་ཉོ། ཨ་ནི་ནང་འདི་ནས་ཅིག་སྒུག་ཟེར་དེ་གི། དེ་འདྲ་ཡ་ཟིག་ད་ཁོང་གཉིས་དེའི་ནང་ནས་མགྲོན་ཁང་ཟིག་ཉོས་བཏང་དུས་ད་དེའི་ནང་དུ་ཟིག་ཡོད་ཟེར་གོ་གི། ཡོད་ཟེར་གོ་གི་ར་ད་མ་ཡོང་ད་ཟེར། དེ་ནས་ཐེངས་གཅིག་ག་ད། དེའི་མགྲོན་བདག་དག་པོ་ཟིག་ནི་ད་ཅི་སྒོ་རོང་དག་པོ་ཟིག་ཆི་ཟིག་ནི་མ་ཤེས་ར་གཅིག་གི་ད་ཨེ་དང་མ་ད་དག་པོ་ད་ཁྱོད་མྱི་རྩ་གོ་ནོ་མིན་ཟིག་ཡ། ཁྱེད་གཉིས་རིག་ཐལ་ཡ། ཁྱེད་གཉིས་རིག་ཐལ། ཨ་ཡིག་ཏུ་ཡོང་གཅིག་བལྟས་བཏང་ངས་ག་ནས་ཁྱེད་གཉིས་གང་ཟིག་ན་གཅིག་ནས་གཅིག་ག་འགྱོ་གི་རེད། ད་ཚོ་གཅིག་བལྟས་བཏང་ཕྱིར་ཟིག་ག་ད། ད་ཁྱོད་གཉིས་མ་རེད་ཁོ་ཐག་རེད། ད་ཁྱོད་རིག་ཐལ། ས་བོ་ཡི་རིག་ཐལ། ཁྱི་ཡ་ད་ཁྱེད་གཉིས་ཐུག་རྒྱུ་རེད་པ་འདོད་དེ་ཁྱི་ར་བྱ་གི་འོང་དོ་རེད། ཁྱོད་བལྟས་གཅིག་ད་བཏང་ཕྱིར་ར་ད། ད་སོ་མ་ཟེར་གོ་ནི་ན་ད་དེ་རིང་སྔ་རོ་ས་འདི་ཟིན་ན་ད་གཅིག་ག་ཕྱིར་ར་ད་ཕྱིར་རོ་ཟིག་ཡིན་ཟིག་དེ་གི་ཕྱིར་ར་བ་ད་ཁྱོད་རིག་ཐལ། ས་བོ་རིག་ཐལ། བལྟས་དོ་གི་བལྟས་དོ་གི། དེ་རིག་ཁྱི་མ་བལྟས་ད་ར་ཕྱིར་ར་སྒོ་ཐར་བ་ཐར། ཨོ་ཧོ་ཧོ། ད་མི་ཡ་ད་མིན་ནར་པའི་ད་ཨ་མ་ཡིན་དྲི་ད་ཚོ་ཁོང་ཉ་རིག་དང་མི་ཡོང་རྒྱུ་ཟིག་བལྟས་ད་ལི་ཕྱིར་ར་འགྱོ་རྒྱུ་ཟིག་གང་ན་བ་དྲི་ཏིག་ཟེར་གི་ཟེར། ཏིག་ཟེར་དང་ཡ་ད་མི་ད་མིན་ནར་དོ་ཟིག་ད་པི་ར་ཅང་མི་ཟེར་གི། ད་ནི་ཁོང་ཉ་ནང་འདོ་དྲི་ད་རང་ཅང་མ་འགོར་ར་ད་རང་ནང་དམག་དམ་པོ་ཟིག་ཐོན་ཐལ་ཟིག་ཉེན་རྟོག་པ་ཐོན་གྱི་རང་།